ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་ལྐོག་ཟ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་ཏེ། ད་ད་རིང་རྒྱ་གར་གྱི་གནད་དོན་འབྲེལ་བའི་གི་གནས་ཚུལ་གལ་ཆེན་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ན། དེ་ནས་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དང་། ལྷག་པར་དུ་རྒྱ་གར་གྱི་གསར་ཁང་ནང་ལོགས་གནས་ཚུལ་འགྲོ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་གར་ནང་ལོགས་ལ་གནས་ཚུལ་གལ་ཆེན་གཅིག་བྱུང་གི་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདོད་རེད། དེ་ཅི་རེད་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་ཨ་ནི་ཅི། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར། རྒྱ་གར་ནང་ལོགས་ལ་ད་ཉི་མ་མང་པོ་སྔོན་ལ་སློབ་ཕྲུག་གི་ཞི་བའི་ངོ་རྒོལ་ལས་འགུལ་ཆེན་པོ་ཞིག་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལ། དེ་ཡིན་ཙམ་པ་ད་དེའི་ཁོ་རང་ཚོ་གི་མངོན་འདོད་གཙོ་བོ་དེ་དངོས་སུ་ཨ་ནི་དེ་རིང་འགྲོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ག་རེ་རེད་ཟེར་ཙམ་པ། ད་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་འདི་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་རྒྱ་གར་གི་ད་ཤེས་རིག་བཀའ་བློན་འདི་རྩ་དགོངས་ཞུ་དགོས་ཟེར་བ་དེ་རེད་འདུག་ལ་རེད། ད་དེ་རྒྱུ་མཚན་དེ་གཅིག་གི་རྒྱབ་ལོགས་ལ། དེ་ནས་ཡིག་ཚད་མང་པོ་ཅིག་ལྷག་པར་དུ་ནིཊ་ལོ་ཡ་ད་དེ་ཨ་ནི་ཡིག་ཚད་དུས་ཐོག་གཏོང་མ་ཆོག་ཡ་དང་། གཏོང་མ་ཐུབ་པ་དང་མེད་པ་བཟོ་རྒྱུ་དང་། ཡིག་ཚད་དེ་ནས་ཡིག་ཚད་ཕྱི་ལ་བསྐྱལ་རྒྱུ། ཡིག་ཚད་དྲི་ཤོག་ཕྱི་ལ་བསྐྱལ་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་བྱས་ནས། དེ་ནས་རྒྱ་གར་ནང་ལོགས་ཀྱི་ད་སློབ་མ་ས་ཡ་མང་པོ་ལ་ད་དེའི་གི་ཤུགས་རྐྱེན་ངན་པ་སྤྲད་ནས། དེ་ནས་དེ་འདྲ་གི་རྐྱེན་པས་གི་ད་སློབ་མ་20ཙམ་ཨ་ནི་ཅིག་དམིགས་བསལ་གྱི་ད་ཡིག་ཚད་ཀྱི་གནས་ཚུལ་ངན་པ་འདི་འདྲ་འདྲ་རང་ཤི་རྒྱག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་དང་། དེ་ནས་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཤེས་ཡོན་སྲིད་ཇུས་ཀྱི་ཐོག་ལ་སྟངས་འཛིན་ཡག་པོ་བྱེད་མི་ཐུབ་པ་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཤེས་རིག་བཀའ་བློན་འདི་རྩ་དགོངས་ཞུ་དགོས་ཟེར་ནས། ད་ངོ་རྒོལ་ལས་འགུལ་འདི་གི་དམིགས་ཡུལ་གཙོ་བོ་དེ་རེད་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དམིགས་ཡུལ་གཙོ་བོ་དེ་འགྲུབ་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་འགྲུབ་པ་ཟེར་ཡོང་དུས་ཙམ་པ་ད་ཤེས་རིག་བཀའ་བློན་འདི་ཡོངས་སུ་རྩ་དགོངས་ཞུས་པའི་གི་ཡོངས་ཁྱབ་ཀྱི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ལས་འགུལ་དེ་སྤེལ་ནས་ཁྱོན་བསྡོམས་པ་ཡིན་ན་ཉི་མ་37ཙམ་དེ་འདྲ་བྱས་བསྡད་ཀྱི་འདུག་ཡིན་པ་ཡིན་ན་ད་དེའི་གི་དངོས་སུ་ངོ་རྒོལ་ལས་འགུལ་སྤེལ་རྒྱུ། སློབ་མ་མཉམ་ཞུགས་བྱེད་རྒྱུ་མ། ད་རྒྱ་ལམ་སྒང་ལ་ཐོན་ནས་དེ་ནས་སྐད་འབོད་ལས་འགུལ་སྤེལ་རྒྱུ་འདི། ཞི་བའི་གི་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་འདྲ་ཡིན་ན། ད་གཙོ་བོ་དེ་ཕྱི་ཟླ་7པའི་གི་ཚེས་པ་20ལ་དངོས་སུ་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་ཅི་རེད་ནི་རེད། དེ་ཉིན་མོ་དེ་ལ་རྒྱུ་མཚན་ཅི་རེད་ཟེར་ཙམ་པ། དེ་ཉིན་མོ་དེ་ལ་རྒྱ་གར་གི་ད་ཆར་དུས་སྐབས་སུ་ལ་ཁོ་རང་ཚོ་གི་གྲོས་ཚོགས་འཚོགས་ཡ་ཅིག་འདུག་བ། མོན་སུན་སེ་ཤན་ལོ་ནས་ད་དེ་འདྲའི་ཅིག་སྐབས་སུ་ལས་ནི་ངོ་རྒོལ་ལས་འགུལ་སྤེལ་ནས་ཁོ་རང་ཚོ་གི་ད་མངོན་འདོད་དེ་ཡར་ཞུ་རྒྱུ་དང་མངོན་འདོད་དེ་འགྲུབ་ཡག་ཆེད་དུ་ཁོ་གཙོ་བོ་ངོ་རྒོལ་ལས་འགུལ་སྤེལ་བསྡད་པ། ད་དེ་གི་སྔོན་ལ་ཡིན་ན་དེ་ནི་ཟས་བཅད་ངོ་རྒོལ་བྱེད་རྒྱུ་འདྲ་དང་། ད་དེ་འདྲ་གི་སྔོན་མ་ནས་བྱུང་ནས། ད་ཁྱོན་བསྡོམས་པ་ཡིན་ན་ཉི་མ་37ཙམ་རིང་ལ་ད་ངོ་རྒོལ་ལས་འགུལ་དེ་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ཉིན་གྲངས་མང་པོ་དེ་འདྲ་གི་རྗེས་ལ་དངོས་སུ་ད་ཁོ་རང་ཚོ་གི་ཆེས་ཐོག་མའི་གི་དམིགས་ཡུལ་ཡང་ན་དམིགས་ཡུལ་གཙོ་བོ་དེ་འགྲུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ད་ད་ལྟ་རྒྱ་གར་གྱི་དེང་རབས་ཀྱི་དམངས་གཙོ་གི་ལམ་ལུགས་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་ནི་ཧ་ཅང་གནད་འགག་ཆེ་བའི་གི་ངོ་རྒོལ་ལས་འགུལ་ཅིག་ལྷག་པར་དུ་དེ་སློབ་ཕྲུག་གི་སྣེ་ཁྲིད་པའི་གི་དམིགས་བསལ་གྱི་ངོ་རྒོལ་ལས་འགུལ་ཅིག་ཆགས་བསྡད་དུས། དེ་སློབ་ཕྲུག་གི་གནད་དོན་དང་འབྲེལ་བའི་གི་གནད་དོན་ཆགས་བསྡད་དུས། འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་། དེ་ནས་དེ་འདྲ་ཡིན་ན་ད་རྒྱ་གར་གྱི་དེང་རབས་ཀྱི་དམངས་གཙོ་གི་ལམ་ལུགས་ནང་ལ་བཤད་པ་ཡིན་ན་ཆེས་ཆེས་ཆེ་ཤོས་ཀྱི་དམིགས་བསལ་གྱི་སློབ་ཕྲུག་གི་ཞི་བའི་ངོ་རྒོལ་ལས་འགུལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་ད་རེས་ཁོ་རང་ཚོ་གི་མངོན་འདོད་དེ་འགྲུབ་ཐུབ་རྒྱུ་ཡིན་ན། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་འགྲུབ་པ་ཙམ་མ་ཟད། དེའི་རྒྱ་གར་དམངས་གཙོ་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་འདི་དམངས་གཙོ་གི་དམིགས་བསལ་གྱི་ཆི་ཟེར་གི་རེད། དགེ་མཚན་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ། ཅི་ཟེར་ཙམ་པ་ད་དམངས་གཙོ་ཟེར་རྒྱུ་དེ་ཨ་ནི་མི་མང་གི་ཆེད་དུ་དང་མི་མང་གི་སྟངས་འཛིན་བྱེད་དགོས་རྒྱུ་གི་གཙོ་བོ་ཅིག་རེད་བསྡད་པ་བཤད་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་གི་སྒང་ལ་ཡོད་མཁན་གྱི་དབང་ཆ་འཛིན་མཁན་དེ་ཚོ་གི་དེ་ནི་དབང་ཆ་བེད་སྤྱོད་གཏོང་ནས་མར་ལ་མནན་རྒྱུ་གི་དེ་འདྲ་གི་བཤད་གི་ཡོད་མ་རེད་བ། དེ་ཡིན་ཙམ་པ་མི་མང་དེ་ཚོ་གི་ཡར་སྟངས་འཛིན་བྱས་ནས་ལས་ཀ་བྱེད་མཁན་དེ་ཚོ་གི་ཏག་ཏག་བྱེད་གི་འདུག་མི་འདུག་བྱེད་གི་མེད་པ་ཡིན་ན་དེ་ཚོ་ལ་ངོ་རྒོལ་ལས་འགུལ་སྤེལ་ནས་མཐའ་མ་དེ་ལས་ཀ་ཏག་ཏག་བྱེད་སྡོད་རྒྱུ་དེ་ད་གཙོ་བོ་དེ་མི་མང་གི་ལས་འགན་ཆགས་བསྡད་པ་མ་རེད། རྡོག་རྡོག་བཤད་པ་ཡིན་ན་ད་མི་མང་གི་སྲིད་གཞུང་ཡར་སྟངས་འཛིན་བྱེད་རྒྱུ་དེ་ད་དམངས་གཙོ་གི་སྲིད་གཞུང་གི་ཆི་ཟེར་གི་རེད། ཁྱད་ཆོས་དམིགས་བསལ་ཅིག་ཆགས་བསྡད་པ་དེ་རེད་ནོ་ལེ་རེད། དེ་ཡིན་པའི་གི་རྒྱུ་མཚན་དེ་ནི་འདི་ལ་ཡོངས་གྲགས་ཀྱི་ཐོག་ནས་ད་ནུབ་གྷི་རི་སི་ནས་ཐ་སྙད་འདི་ཐོག་མར་དར་ཡོང་པ་བཤད་གི་ཡོད་རེད་བ། ཌེ་མོ་ཀ་རེ་ཊི་ཡ་ལོ། དེ་ཡིན་ཙམ་པ་མི་མང་གི་ཡར་དབང་སྒྱུར་བྱེད་ཡག་གི་མི་མང་ལ་དབང་ཆ་ཡོད་བསྡད་པ་ཟེར་གི་རེད་བ། ད་ ད་གང་ལྟར་དེ་འདྲ་ཅིག་བཤད་དེ། Power of People ལབ་ནས་འདི་ལབ་དུས་དེང་རབས་ཀྱི་སྐད་ཆ་བཤད་ལུགས་ལྟ་བ་ཡིན་ན། By the people, for the people, of the people ལབ་ནས་ད་democracy ལབ་ནས་དམངས་གཙོ་གི་སྲིད་གཞུང་གི་ཡང་ན་དམངས་གཙོ་གི་རྩ་འཛིན་ནང་ལོགས་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་བཤད་བསྡད་པ་དེ་དེ་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་ད་རེས་སློབ་ཕྲུག་གི་ཞི་བའི་ངོ་རྒོལ་ལས་འགུལ་འདི་གིས་ཨ་ནི་སྲིད་གཞུང་ལ་སྟངས་འཛིན་བྱས་ནས་ཨ་ནི་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཆི་ཟེར་གི་རེད། ད་དམིགས་ཡུལ་དང་འགྲུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་དམངས་གཙོ་སྲིད་གཞུང་ཅིག་གི་ངོས་ནས་བཤད་པ་ཡིན་ན་དགེ་མཚན་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཆོག་ནོ་ལེ་རེད། དེ་ཡིན་ཙང་པ་དམངས་གཙོ་སྲིད་གཞུང་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་མ་འགྲིག་པ་ལ་འགྲིག་པ་བཟོ་རྒྱུ་དང་ཨ་ནི་ཅིག་འགྲིག་པ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཟེར་ཡ་དེ་རང་བཞིན་གྱི་རྩ་ཁྲིམས་དང་ད་དམངས་གཙོ་གི་རྩ་དོན་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་འདིའི་གི་ཨ་ནི་ཐོབ་ཐང་ཟེར་ན་མི་འདུག་ད་གཙོ་བོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་གནས་ཚུལ་རྙོག་གླེང་ཆགས་རྒྱུ་དེ་འདྲ་ཡིན་ན་ད་རྒྱ་གར་ནང་ལོགས་ནས་གྲགས་ཆེ་ཤོས་ཀྱི་རེད་ཟེར་ཡོད་པའི་གི་དམིགས་བསལ་གྱི་ད་གཙུག་ལག་མཐོ་སློབ་འདི་འདྲ་གི་ཡིན་ན་ལས་འགུལ་འདི་འདྲའི་ནང་ལོགས་སློབ་ཕྲུག་དེ་ཚོ་ཞུགས་རྒྱུ་མེད་པའི་གི་ཁོ་རང་ཚོ་གི་བརྡ་བཏང་བ་དང་ད་བརྡ་དེ་ནང་ནང་དོན་གཙོ་བོ་འདྲ་དེ་ཅིག་ཉེན་བརྡ་ཆེན་པོ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེ་ཡོང་དུས་དེ་ཚོ་ཡིན་ན་རང་བཞིན་གྱི་དྲི་རྟགས་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ད་རེས་དེ་འདྲ་ཡིན་ན་སློབ་ཕྲུག་ཚོ་གི་སློབ་སྦྱོང་དང་འབྲེལ་ཤེས་ཡོན་སྲིད་ཇུས་དེ་མ་འགྲིག་པའི་གི་རྒྱུ་མཚན་ལ་བརྟེན་ནས་ངོ་རྒོལ་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་གི་མི་སྒེར་བྱེ་བྲག་པ་དང་དེ་འདྲ་ལས་ངོ་རྒོལ་ལས་འགུལ་ཅིག་དམིགས་བསལ་གྱི་ཆགས་ཀྱི་མེད་རེད། ད་ངོ་རྒོལ་ལས་འགུལ་དེ་འདྲ་ཡིན་ན་གཙོ་བོ་དེ་ཤེས་ཡོན་སྲིད་ཇུས་དེ་འགྲིག་གི་མི་འདུག་དེ་མི་འགྲིག་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ལ་འགན་ཡོད་མཁན་གཙོ་བོ་ཤེས་རིག་བཀའ་བློན་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རྩ་དགོངས་བྱེད་དགོས་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་གི་ཤེས་ཡོན་སྲིད་ཇུས་དེ་ཡག་པོ་ཅིག་ཡོང་ཐབས་ཆེད་དུ། རེད་དེ་ད་ལྡི་ལི་ནང་ཡོད་པའི་གི་གཙུག་ལག་མཐོ་སློབ་DU ཟེར་རེད་འདྲ། ད་དེ་བཞིན་གྱི་ནི་JNU ལབ་ཡ་ད་དེ་ཚོ་གི་ནང་གནད་དོན་དེ་དང་འབྲེལ་བའི་གི་སློབ་མ་ཚོ་ལ་ཉེན་བརྡ་གི་ཚུལ་དུ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ད་བསྒྲགས་གཏམ་དེ་འདྲ་སྤེལ་ཡོད་དུས་འདི་ཚོ་རང་བཞིན་གྱི་དམངས་གཙོ་ཅིག་ཡིན་པའི་གི་ཆ་ནས་ལྷག་པར་དུ་ད་རེས་ཀྱི་ལས་འགུལ་དེ་སློབ་མ་ཚོ་གི་ཐོབ་ཐང་རང་དབང་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དྲི་རྟགས་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཀྱི་སློབ་མ་ཚོ་གི་ངོ་རྒོལ་ལས་འགུལ་དེ་ལ་ཨ་ནི་རྒྱུ་མཚན་ཡོད་བསྡད་པ། དེ་རྒྱུ་མཚན་སྐྱིད་པོ་ཡོད་པ་ཙམ་མ་ཟད་པའི་གི་འདི་ལ་དགེ་མཚན་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་རྒྱུ་མཚན་ཡོད་པ་ཡིན་ན་ཀྱང་འགའ་རེ་དེ་ལ་དགེ་མཚན་ཡོད་མ་རེད། དཔེ་འདྲ་ཆ་བཞག་ན་མི་གཅིག་བསད་པ་ཡིན་ན་མི་བསད་རྒྱུ་དེ་ཕར་ཕྱོགས་དེ་ལ་རྒྱུ་མཚན་ཡོད་སྲིད་པ་རེད། ཁོ་གི་ཡང་མིན་ན་ཁོ་རང་གི་ད་སྤུན་ཀྱག་དང་གཅིག་ནང་མི་ཡང་ན་གཞན་པ་དེ་འདྲ་བསད་ནས་དེ་གི་དགྲ་ཤ་ལེན་ཡག་གི་ཆེད་དུ་ཁོ་ཕར་ཕྱོགས་བསད་པའི་གི་རྒྱུ་མཚན་ཡོད་སྲིད་པ་རེད་བ། དེ་རྒྱུ་མཚན་གྱིས་རེད་བ། ཡིན་པ་ཡིན་ནའི་འདི་ཕར་ཕྱོགས་བསད་རྒྱུ་དེ་རང་བཞིན་གྱི་མི་དགེ་བ་གི་གནད་དོན་གྱི་རང་བཞིན་ཆགས་འོང་དུས་འདི་འདྲ་གི་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་པ་རྒྱུ་མཚན་ཡོད་པ་ད་རེས་གཅིག་པོ་ཙམ་མ་ཡིན་པ་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་འདི་ལ་ཧ་ཅང་གི་ཆི་ཟེར་གི་རེད། དགེ་ཕན་ཆེན་པོ་ཅིག་ཡོད་བསྡད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་དུས། ཨ་ནི་གཙུག་ལག་མཐོ་སློབ་དེ་ཚོ་གི་འདི་འདྲའི་སློབ་མ་ཚོ་གི་ཐོག་ལ་ཆི་ཟེར་གི་རེད། ཉེན་བརྡ་འདྲ་བཏང་རྒྱུ་དེ་འདྲ་ཡིན་ན། དེ་འདྲ་དང་རང་བཞིན་གྱི་འགལ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་ཡིན་དུས་དེ་ནས་ཤེས་ཡོན་གྱི་སྲིད་ལྟེ་གནས་འདི་ཚོ་ནང་ལོགས་ལ་རང་བཞིན་གྱི་དྲི་རྟགས་ཅིག་ཆགས་ཡོང་གི་རེད་བ། ད་དེ་ནང་ལ་ཡོད་པའི་གི་སློབ་མ་དེ་ཚོ་སློབ་སྦྱོང་ག་རེ་སྤྲད་ཀྱི་ཡོད་རེད་ཟེར། སློབ་སྦྱོང་བྱེད་རྒྱུ་དེ་གཙོ་བོ་དེ་དེ་ནས་གནས་ལུགས་རྒྱུ་མཚན་རྟོགས་ཐུབ་རྒྱུ་དང་། ཤེས་བྱ་རིག་གནས་ག་རེ་འདྲ་ཅིག་ཡིན་པ་ཡིན་ན་རེད། དེ་ནས་ཡག་ངན་གྱི་དབྱེ་བ་ཕྱེ་ཤེས་པ་དང་བཟང་ངན་གྱི་དབྱེ་བ་ཕྱེ་ཤེས་རྒྱུ་ཟེར་ཡ་དེ། ངན་པ་དེ་སྤོང་རྒྱུ་དང་བཟང་བ་དེ་བྱེད་རྒྱུ་ཟེར་ཡ་དེ། དེ་ནས་སོ་སོ་གི་མི་ཚེ་ཡག་པོ་བཟོ་རྒྱུ་ཟེར་ཡ། ད་དེ་ཚོ་གཙོ་བོ་ཤེས་ཡོན་གྱི་ལྟེ་གནས་ག་རེ་འདྲ་ཅིག་ཡིན་ན་འདིའི་གི་དམིགས་ཡུལ་དང་དེ་ནས་ཤེས་ཡོན་ཡོད་དང་མེད་ཀྱི་ཁྱད་པར་འདྲ་མ་སོང་ན་གཙོ་བོ་འདི་འདྲ་གི་ཐོག་ནས་གཞི་བཞག་དགོས་ཡོད་རེད་བ། དེ་ལབ་དུས་ཙམ་པ་ད་དེ་འདྲའི་གི་ངོ་རྒོལ་ལས་འགུལ་དེ་ལ་རྒྱུ་མཚན་ཡོད་པ་གང་ཡིན་ལ་དགེ་མཚན་ཆེན་པོ་ཅིག་ཡིན་དུས་དེ་དེ་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ་མེད་ཚུལ། ད་གཙུག་ལག་མཐོ་སློབ་ཀྱི་ལྟེ་གནས་འདི་ཚོ་གི་ཨ་ནི་ཡོངས་གྲགས་ཀྱི་ཉེན་བརྡ་དེ་འདྲ་བཏང་ཡོང་དུས་ད་དེ་ཚོ་གི་ཤེས་ཡོན་གྱི་སྲིད་ཇུས་ནང་ལོགས་ལ་ཞན་ཆ་འདྲ་ཅིག་རང་བཞིན་གྱི་ཆེན་པོ་ཡོད་བསྡད་པ་དེ་བཤད་མི་དགོས་ཀྱང་ལྷག་པར་དུ་དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་བསམ་གཞིག་བྱེད་དགོས་ཀྱི། ད་དེ་ཚོ་དེ་ཤེས་ཡོན་སྤྲད་རྒྱུ་དེ་དེ་ནི་དེང་རབས་ཀྱི་བཟོ་གྲྭ་ནང་ལོགས་ནས་དེ་ནི་ཆི་ཟེར་གི་རེད། འཕྲུལ་ཆས་དེ་འདྲ་བཀོལ་སྤྱོད་བྱེད་ས་གི་ལྟེ་གནས་ཅིག་རེད་པས་ཟེར། Machine Factory ལབ་ནས། ད་དེ་འདྲ་ཡིན་པ་ཡིན་ན་ད་ཁོ་ག་རེ་བཏོན་པ་ཡིན་ན་ད་ག་རང་དོན་གྱི་རེད་མ་གཏོགས་པའི་དེ་ལ་དམིགས་བསལ་གྱི་ཁོ་སོ་སོ་ཆི་ཟེར་གི་རེད། ཁོ་བསམ་བློ་གཏོང་ཐུབ་རྒྱུ་དང་དེ་འདྲ་གི་གང་ཡང་ཡོད་མ་རེད་བ། ད་འཕྲུལ་ཆས་དེ་ཚོ་མི་གིས་ག་རེ་བཟོས་དེ་བཏོན་པ་ཡིན་ན་ད་ག་རང་རེད། ཡིན་པ་ཡིན་ནའི་མི་ཟེར་རྒྱུ་དེ་འདྲ་མ་རེད་བ། དེ་ནི་ཤེས་ཡོན་གྱི་ལྟེ་གནས་ཟེར་རྒྱུ་དེ་མི་གི་བསམ་བློ་དེ་གོང་མཐོར་གཏོང་རྒྱུ། ལྷག་པར་དུ་ཤེས་རབ་ཟེར་རྒྱུ་གོང་མཐོར་གཏོང་རྒྱུ་དང་གནས་ལུགས་རྒྱུ་མཚན་རྙེད་ཐུབ་རྒྱུ་དང་བཟང་ངན་དབྱེ་བ་ཕྱེ་ཐུབ་རྒྱུ་ཟེར་ཡ་དེ་ད་རིག་གནས་ཀྱི་སྡེ། ཤེས་ཡོན་གྱི་སྡེ་ཅིག་ཡིན་ན་ད་དེ་གཙོ་བོ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལ་རང་བཞིན་གྱི་དྲི་རྟགས་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། ཤེས་ཡོན་གྱི་སྲིད་ཇུས་འདི་འདྲ་གི་ཐོག་ནས་ད་གཙོ་བོ་དེ་ཉེན་བརྡ་གཏོང་རྒྱུ་དང་འདི་འདྲ་དེ་ཤེས་ཡོན་གྱི་སྲིད་ཇུས་ཀྱི་ཐོག་ནས་རང་བཞིན་གྱི་ཆི་ཟེར་གི་རེད། ཤུགས་རྐྱེན་ཅིག་གི་ཐོག་ནས་སླེབས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རང་བཞིན་གྱི་དྲི་རྟགས་ཆགས་བསྡད་པ། ཐ་ན་རྒྱ་གར་ནང་ལོགས་ལ་ད་དམིགས་བསལ་གྱི་རྒྱལ་ཡོངས་ཀྱི་ཁོ་རང་ཚོ་གི་ད་ཛ་དྲག་གི་བཀའ་ཁྱབ་དེ་འདྲ་ཕོག་པའི་གི་གནས་ཚུལ་ཡོད་རེད་བ། Emergency ལབ་ཡ་1975 ལོ་ལ་ད་གྲགས་ཆེ་བའི་གི་རྒྱ་གར་གི་ད་སྲིད་བློན་བུད་མེད་ཨིན་དི་ར་གྷན་དི་ལོ་ཡ་འདི་གི་སྐབས་སུ་ལས། 1975་ནང་ལོགས་ནས་བཏང་ནས་77བར་དུ་ད་ལོ་གཅིག་དང་ཟླ་བ་9ཙམ་དེ་འདྲའི་བར་དུ་ལས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ལས་ད་ཛ་དྲག་གི་དཀའ་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། སྐབས་དེ་དུས་ད་ནང་ལོགས་ལ་ཧ་ལས་པ་གི་ཟིང་ཆ་ཆེན་པོ་སྤྲང་པོ་ཆགས་པའི་ད་དེ་ལ་རྙོག་གླེང་སྤྲང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་དེ་འདྲ་གི་ཛ་དྲག་གི་དཀའ་པོ་ཡོད་པ་ཡིན་ན་ཀྱང་ཨ་ནི་སྐབས་དེ་དུས་ཨ་ནི་ཀྱི་རྒྱ་གར་གི་ཤེས་ཡོན་གི་ལྟེ་གནས་གལ་ཆེན་འདི་ཚོ་ལྟ་བུ་གི་འདི་ལྟ་བུ་གི་སློབ་མ་ཚོ་ཀྱི་མཉམ་ཞུགས་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཉེན་བརྡ་ཅི་གཏོང་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཆགས་ཡོད་ས་ར། དེ་ཡིན་ཙང་མ་ད་དེ་འདྲ་གི་ཛ་དྲག་སྤྲང་པོ་ཅིག་ཁོག་སུ་ལས་ཉེན་བརྡ་མ་བཏང་བ་གཅིག་ལ་ད་རེས་ཀྱི་ཨ་ནི་ཀྱི་སློབ་ཕྲུག་ཚོ་གི་ཞི་བའི་གི་ལས་འགུལ་འདི་འདྲ་ཅིག་སྤེལ་སྡོད་རྒྱུ་ལ་སྤེལ་ཆི་ཟིག་རུ་ཉེན་བརྡ་ལྟ་བུ་འདི་འདྲ་གི་གཏོང་རྒྱུ་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་བསམ་གཞིག་བྱེད་དགོས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་མ་ཟད་པའི་གི་ད་རེས་ཀྱི་ལས་འགུལ་འདི་འདྲ་ཡིན་ན་ཐད་ཀར་སློབ་ཕྲུག་ཚོ་གི་རང་དབང་ཐོབ་ཐང་མ་འོངས་ཀྱི་འབྱུང་འགྱུར་མི་ཚེ་དང་འབྲེལ་བའི་གི་ཡག་པོ་ཡོང་རྒྱུ་ཟེར་གི་རེད། ད་ཡག་པོ་ཡོང་རྒྱུ་དེ་རྒྱུ་མཚན་གཙོ་བོ་མ་ཡིན་པ་དགེ་མཚན་ཆེ་བའི་གི་ཡག་པོ་ཡོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་བསྡད་དུས་དེ་ནས་དེ་འདྲ་ལ་བཀག་སྡོམ་བྱེད་རྒྱུ་དང་དེ་འདྲ་གི་བཤད་ཡོང་དུས་ད་ག་འདྲ་འདྲ་ཅིག་ཆགས་ཡོད་རེད་ཟེར་གྱི་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་ཆགས་པ་མ་ཟད་པའི་གི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་རྒྱུ་མཚན་གྱི་ཐོག་ནས་མི་འགྲོ་བ་མ་ཟད་དགེ་མཚན་གྱི་ཆ་ནས་ཡིན་ན་རང་བཞིན་གྱི་འགལ་བ་ཆེན་པོ་ཅིག་རེད་བསྡད་རྒྱུ་དེ་ཤེས་ཐུབ་ཡ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་དེ་ཅི་རེད་ཟེར་ཙམ་པ་ད་ད་རེས་ཁོ་རང་ཚོ་གི་ཨ་ནི་ཀྱི་ངོ་རྒོལ་ལས་འགུལ་འདི་གི་དམིགས་ཡུལ་གཙོ་བོ་དེ་འགྲུབ་པ་རེད། ཡིན་པ་ཡིན་ན་ད་རུང་དམིགས་ཡུལ་ཆི་ཟེར་གི་རེད་ཅིག་གཞན་པ་གསུམ་ད་ལྷག་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་གཞན་པ་གསུམ་དེ་ཅི་རེད་འདུག་ཟེར་ཙམ་པ་ད་ཁས་ལེན་ཡང་དེ་སྲིད་གཞུང་གི་ཡིན་ན་ངོས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ལག་བསྟར་བྱེད་ཐུབ་མེད་པ་ཟེར་གི་རེད་བ། ད་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་ད་དམིགས་ཡུལ་ཐོག་མ་དེ་ཤེས་རིག་བཀའ་བློན་རྩ་དགོངས་ཞུ་དགོས་ཟེར་ལེ་རེད། དེ་སྲིད་གཞུང་གི་ཁས་ལེན་པ་མ་ཟད་པའི་གི་ད་མཐའ་མ་དེ་ཁོ་དངོས་སུ་རྩ་དགོངས་ཞུས་པའི་གི་གནས་ཚུལ་ཡིན་ནའི་དེ་ཁས་ལེན་པ་ཁ་ཙམ་གི་བཤད་པ་མ་ཡིན་པ་ལག་བསྟར་དངོས་སུ་ལ་ཕབ་ཡོད་པའི་གི་གནད་དོན་ཅིག་རེད་དེ་ཡོད་རེད་བ། ཡིན་པ་ཡིན་ནའི་ད་གནད་དོན་གཞན་པ་དེ་ཚོ་ད་ལྟ་སྲིད་གཞུང་གི་ཁས་བླངས་པ་བཅས་བྱེད་ཀྱི་ཡིན་ཟེར། ཡིན་པ་ཡིན་ནའི་ལག་བསྟར་དངོས་སུ་ལ་ད་ལྟ་འགྲོ་ཐུབ་མེད་པ་འགག་བསྡད་ཡོད་པ་ཕན་འབྲིང་ལོ་ཡང་འདི་འདྲ་བྱས་བསྡད་ཡོད་པའི་གི་གནས་ཚུལ་འདུག་དེ་དེ་ཚོ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གཅིག་དེ་སློབ་མ་20ཙམ་ཨ་ནི་རང་ཤི་བརྒྱབ་མཁན་དེ་ཚོ་ནང་མི་ལ་ཨ་ནི་ཀྱི་སྲིད་གཞུང་གི་ངོས་ནས་ད་གུན་གསབ་སྤྲད་དགོས་ཟེར་ཡོད་རེད་བ། ད་གུན་གསབ་དེ་ག་ཚད་རེད་འདུག་ཟེར་ཙམ་པ་ད་རྒྱ་གར་གི་ཀ་རོར་གཅིག་ཀ་རོར་རེ་རེ་ནང་མི་རེ་རེ་ལ་སྤྲད་དགོས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཁས་ལེན་ཡོད་པའི་གི་གནས་ཚུལ་འདུག་ཡིན་པས་ད་ལྟ་ལག་བསྟར་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། དེ་གཅིག་འགག་དེ་ཤག་གཉིས་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་སློབ་མ་མང་པོ་ཅིག་ཕྱི་ཟླ་7པའི་གི་ཚེས་པ་20ནང་ལོགས་ནས་མཉམ་ཞུགས་བྱས་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་དུས་དེའི་གི་ཐོག་ལ་ད་ཉེན་རྟོག་པ་གི་དྲག་གནོན་ཧ་ཅང་ཆེན་པོ་བྱས་པའི་གི་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་རེད་བ། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་རྙོག་གླེང་གཅིག་ཆགས་བསྡད་པ་དེ་ཅི་རེད་ཟེར་ཙམ་པ་ད་སྐབས་དེ་དུས་ཉེན་རྟོག་པ་མང་པོ་གིས་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ད་དཔེ་འདྲ་ཆ་བཞག་ན་ང་ཚོ་ངོ་གདོང་ལོགས་ལས་ཨ་ནི་ཅི་ཟེར་གི་འཕྲུལ་ཆས་དེ་འདྲ་ཚད་པ་ཡིན་ན་དེ་ནི་ངོ་གདོང་དེ་བརྒྱུད་ནས་མི་དེ་ག་རེ་ཡིན་མིན་ཚང་མ་ཅིག་ངོས་འཛིན་ཐུབ་ཡག་གི་དེ་འདྲའི་facial recognition ལོ་ཡ་བརྗོད་པ་ད་དེ་འདྲའི་བྱེད་ཐུབ་ཡག་གི་བེད་སྤྱོད་གཏོང་ནས་དེ་ནི་ད་ལྟ་སློབ་མ་དེ་ཚོ་དེ་ནང་འཛུལ་ཞུགས་བྱེད་མཁན་མང་པོ་ཅིག་དེ་འདྲའི་ཅི་ཟེར་གི་རེད་ཁོ་རང་ཚོ་གི་གནས་ཚུལ་མཁོ་སྒྲུབ་བྱས་ནས་དེ་ནི་རྗེས་ལ་དེ་ཚོ་ནང་ལོགས་ལས་མི་རེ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 ་བྱས་ནས་རྦད་དེ་ད་བརྙས་བཅོས་གཏོང་རྒྱུ་དང་ཡང་ན་རྡུང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། དེ་འདྲ་གི་གནས་ཚུལ་མ་འོངས་པ་ལ་འབྱུང་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་དེ་འདྲ་གི་རིགས་རྩ་བ་ཉིད་ནས་མི་ཡོང་རྒྱུ་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་ནང་མཉམ་ཞུགས་བྱེད་མཁན་སློབ་མ་ལ་སྒེར་གྱི་ཐོག་ནས་ཉེན་རྟོག་པ་གི་རྗེས་ཕྱོགས་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་སྒེར་གྱི་ཐོག་ལ་དེ་ནས་ཅི་ཟེར་གི་རེད་ཅིག་མནར་གཅོད་གཏོང་རྒྱུ་འདྲ་དང་དེ་ནས་ངོ་རྒོལ་བྱེད་རྒྱུ་གི་གནད་དོན་དེ་འདྲ་མི་ཡོང་རྒྱུ་དེ་འདྲ་གི་ཁས་ལེན་བྱས་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ད་ཡོངས་གྲགས་ཐོག་ནས་ཨ་ནི་ཅི་ཟེར་གི་རེད་ཅིག་ད་ལྟ་སློབ་མ་ཚོ་ལ་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་ལ་ད་སྲིད་གཞུང་གི་ཉེན་རྟོག་པ་དེ་ཚོ་གིས་ངེས་པར་དུ་དགོངས་སེལ་ཞུ་དགོས་རྒྱུ། དེ་དགོངས་སེལ་ཞུ་དགོས་རྒྱུ་ག་རེ་རེད་ཟེར་ཙམ་པ་ད་ཕྱི་ཟླ་7པའི་གི་ཚེས་པ་20ལ་ཁོ་རང་ཚོ་ངོ་རྒོལ་ལས་འགུལ་སྤེལ་ཡོང་དུས་འདི་ལ་དྲག་གནོན་ངན་པ་བྱས་པའི་གི་གནས་ཚུལ་མི་རེད། དེ་ཡིན་ཙམ་པ་ད་དྲག་གནོན་འདི་རྩ་བའི་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་དེ་འགལ་བ་ཆེན་པོ་ཅིག་ཡིན་པ་དེ་ཤེས་དགོས་ལེ་མ་རེད། དེ་དེ་དང་མཉམ་དུ་ལས་རྒྱ་གར་ཡིན་ན་ད་འཛམ་གླིང་ནང་མང་གཙོ་རྒྱལ་ཁབ་ཆེ་ཤོས་ཀྱི་མཉམ་དུ་འཚེ་མེད་ཞི་བ་གི་ད་ཅི་ཟེར་གི་རེད་ཅིག་དཔལ་ཡོན་གྱི་ཐོག་ནས་བཤད་པ་ཡིན་ན་འཛམ་གླིང་ནང་ལོགས་གནའ་སྔ་མོ་ནས་ཆེས་དར་ཤོས་དང་དེ་ནས་དེང་རབས་ཀྱི་འཚེ་མེད་ཞི་བ་གི་ལས་འགུལ་གྱི་ཐོག་ནས་བཤད་ན་མ་ཧཱ་ཏ་མ་གྷན་དྷི་ཇི་དེ་འདྲ་ཡིན་ན་ད་དེང་རབས་ཀྱི་འཚེ་མེད་ཞི་བ་གི་ལས་འགུལ་གྱི་ཡབ་ཆེན་དམ་པ་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲའི་གི་འབྱུང་ཁུངས་ཀྱི་ས་ཆ་གལ་གནད་ཆེན་པོ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་ནི་རེད། རྒྱ་གར་ཟེར་གྱི་དེ། དེ་ཡིན་དུས་ཙམ་པ་ཁོང་ཚོ་གི་གནའ་བོའི་གི་རིག་གཞུང་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་འཚེ་མེད་ཅི་ཟེར་གི་རེད་ད་རེས་ཀྱི་སློབ་ཕྲུག་ཚོ་གི་ཞི་བའི་གི་ངོ་རྒོལ་ལས་འགུལ་འདི་འདྲ་ལ་དྲག་གནོན་བྱེད་རྒྱུ་དེ་རང་བཞིན་གྱི་ཁོ་རང་ཚོ་གི་རིག་གཞུང་གི་ཆ་ནས་བཤད་ན་འགལ་བ་ཧ་ཅང་གི་ཆེན་པོ་ཅིག་སོང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་མ་ཟད་དེ་ནི་དམངས་གཙོ་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་གྱི་ལས་ཀ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གིས་ཨ་ནི་ཆ་རྐྱེན་བཏོན་ནས་ད་ལྟ་སྲིད་གཞུང་གིས་ཁས་ལེན་བྱས་པ་དེ་ཅི་རེད་ཟེར་ཙམ་པ་ད་གཙོ་བོ་དེ་དྲག་གནོན་བྱེད་མཁན་གྱི་རྒྱལ་ས་ལྡི་ལི་གི་ཉེན་རྟོག་པ་ཅིག་དེ་མཉམ་དུ་ལས་དེ་ནས་ད་རྒྱལ་ཁབ་ནང་ལོགས་ལས་ཀྱི་ཡར་ལངས་ངོ་རྒོལ་ཆེན་པོ་བྱུང་བ་ཡིན་ན་ད་དེ་ཚོ་ལ་དམིགས་བསལ་གྱི་མ་དྲག་གནོན་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་བསྡད་པའི་གི་ཡང་ཅིག་ཁོ་རང་ཚོ་གི་ཉེན་རྟོག་པ་ཤོག་ཁག་ཅིག་འདུག་བ། ད་དེ་ཚོ་དཔེ་མི་སྲིད་ཀྱི་ངན་པ་ཡོད་པ་བཤད་གི་འདུག RAF ལབ་ནས་Rapid Action Force ལབ་ནས་ད་དེ་དམིགས་བསལ་གྱི་ཉེན་རྟོག་པ་གི་སྡེ་ཚན་ཅིག་ཡིན་པ། ད་དེ་ཚོ་ཡིན་ན་ཕ་དམག་མི་སོགས་དང་འདྲ་རྦད་དེ་ཕ་ད་མི་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་དེ་འདྲ་སྤེལ་ཡོང་དུས་དེ་ཚོ་བཀག་སྡོམ་བྱེད་མཁན་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ངོས་ནས་ཡོངས་གྲགས་ཐོག་ནས་དེ་ནས་ངོ་རྒོལ་ལས་འགུལ་སྤེལ་མི་ཚོ་ལ་དེ་སྔོན་དྲག་གནོན་བྱས་རྡུང་རྡེག་གཏོང་རྒྱུ་འདི་ཚོ་ལ་ངེས་པར་དུ་དགོངས་སེལ་ཞུ་དགོས་དེ་ད་ཁོ་རང་ཚོ་གིས་ཡར་ལས་ཆ་རྐྱེན་བཏོན་ནས་དེ་ཚོ་གསུམ་དེ་ངོས་ལེན་བྱས་ཡོད་པ་ཡིན་པས་ནི་ད་ལྟ་དེ་ཚོ་དེ་ལག་བསྟར་བྱས་མེད་པ་འགག་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་དང་མཉམ་དུ་ཁོ་རང་ཚོ་གི་ཤེས་ཡོན་སྲིད་བྱུས་དེ་ལ་ཆི་ཟེར་གི་རོགས་ཀྱིས་མི་འགྲིག་པ་བཤད་ཡོང་དུས་དེའི་ཤེས་ཡོན་ཤེས་རིག་བཀའ་བློན་རྩ་དགོངས་ཞུས་པ་དེ་གཅིག་པོ་འགྲིག་གི་མེད་པ། ད་ད་ལྟ་རྒྱ་གར་གི་ཤེས་ཡོན་གྱི་སྲིད་བྱུས་ནང་ལོགས་ལ་ཡིན་ན་ཨ་ནི་ཀྱི་ནོར་འཁྲུལ་དང་ད་ཞན་ཆ་ཆེན་པོ་ཞིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་དང་འབྲེལ་བའི་གི་ཨ་ནི་རྒྱ་གར་གི་ཤེས་ཡོན་གྱི་སྲིད་བྱུས་དེ་འགྱུར་བ་གཏོང་རྒྱུ་དང་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་འདྲ་མ་སོང་ན་ལྔ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་དང་འབྲེལ་མུ་མཐུད་ནས་ཨ་ནི་ད་ལྟ་ངོ་རྒོལ་ལས་འགུལ་སྣེ་ཁྲིད་མཁན་དེ་འདྲ་ཡིན་ན་ད་CJP ལབ་ཡ་འདི་ཡིན་དུས་ཙམ་པ་འདི་ཚོ་གི་ད་སློབ་མ་དང་དེ་བཞིན་གི་དེ་ནི་ད་གཞུང་གི་མི་སྣ་དེ་ཚོ་མཉམ་དུ་ལས་དེ་ཚོ་གི་ཐོག་ལ་ཕར་མུ་མཐུད་ནས་གྲོས་མོལ་བྱེད་རྒྱུ་དེ་གཞན་པ་དེ་ཚོ་གང་མགྱོགས་གི་ལག་བསྟར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རྒྱ་གར་ནང་ལོགས་ཤེས་པའི་ཡོངས་ནས་ཆ་མཚོན་པ་ཡིན་ན་ཤེས་ཡོན་གྱི་སྲིད་བྱུས་དེ་ཧ་ཅང་གི་ཞན་ཆ་ཆེན་པོ་རེད་བསྡད་པའི་གི་ད་ཡོངས་གྲགས་ཅིག་རེད་ནོ་ལེ། ད་རྒྱུ་ཤོག་པོ་དང་དེ་འདྲ་ཡིན་པ་ཡིན་ན་ཅིག་དེ་ནས་ཆི་ཟེར་གི་རེད་ཅིག་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་ག་རེ་ཡིན་ན་སོ་སོ་གི་སྤུ་གུ་ཅིག་སློབ་སྦྱོང་ཡག་པོ་རག་རྒྱུ་གི་ཐོག་ནས་སྒོར་མོ་བེད་སྤྱོད་གཏོང་བའི་གི་ཐོག་ནས་དེ་འདྲ་གི་ཡོང་ཆོག་རྒྱུ། དེ་ནས་དེ་འདྲའི་སྒོར་མོ་མེད་པ་ཚོ་ཡིན་ན་ཨ་ནི་ཅིག་སློབ་སྦྱོང་ངོ་མ་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་གོ་སྐབས་དེ་མ་རག་པ་ད་དེ་འདྲ་གི་གནས་ཚུལ་ཤུགས་ཆེན་པོ་ཡོད་པ་དེ་རྒྱ་གར་གི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་བལྟ་བ་ཡིན་ན་དམིགས་བསལ་གྱི་གསལ་པོ་འདྲ་ཅིག་དངོས་ཡོད་གནས་སྟངས་ལ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཡིན་ན་ད་མ་འོངས་པ་གི་ཤེས་ཡོན་གྱི་སྲིད་བྱུས་འདི་ཨ་ནི་ཅིག་ཡག་པོ་དང་བཟང་པོ་ཅིག་ཡོང་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་རེ་སྐུལ་འདྲ་མ་སོང་ན་དོན་ཚན་ལྔ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་དེ་འདྲ་ཡིན་ན་གཙོ་བོ་རྒྱ་གར་གི་ཤེས་ཡོན་སྲིད་བྱུས་ནས་འགྱུར་བ་གཏོང་རྒྱུ་བཅོས་བསྒྱུར་གཏོང་རྒྱུ་ཟེར་ཡ་ཅིག་རེད་བ། Education Reform ལབ་ཡ་ད་དེ་གཙོ་བོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ད་ལས་འགུལ་དེ་སྣེ་ཁྲིད་མཁན་CJP ལབ་ཡ་འདི་གི་ཡིན་ན་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཉི་མ་37ཙམ་རིང་གི་དེ་ནས་ངོ་རྒོལ་ལས་འགུལ་དེ་དངོས་སུ་མཇུག་སྒྲིལ་བ་དང་དེ་ནས་གཞན་པ་ད་ས་ཆ་ག་ས་ག་ནས་དེ་ནང་འཛུལ་ཞུགས་བྱེད་མཁན་སླེབས་ཡོད་རེད་བ། དེ་དེ་ཚོ་སོ་སོ་ནང་ལ་ལོག་རོགས་གྱིས་ཟེར་དེ་འདྲ་ཅིག་ལབ་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་ད་ད་ལྟ་གནད་དོན་གསུམ་འགག་བསྡད་མི་འདུག་དེ་ལག་བསྟར་ད་ལྟ་བྱེད་ཐུབ་མེད་པ་དེ་འདྲ་ཅིག་འདྲ་ཁས་ལེན་པ་རེད་མ་གཏོགས། དེ་ཡིན་ཙམ་པ་ད་དེ་ཚོ་ཁོ་རང་ཚོ་བར་ལ་དུས་ཚོད་ཅིག་བཟོས་ཡོད་ས་རེད། ད་ལྟ་དབུས་གཞུང་དང་ཁོང་ཚོ་བར་ལ། དེ་ཡིན་ཙམ་པ་ད་དེ་ཚོ་གང་མགྱོགས་ཅི་མགྱོགས་ཀྱི་དུས་ཚོད་ངེས་ཅན་བཟོས་པ་འདི་ནང་ལོགས་ལ་ཨ་ནི་ཅིག་སྲིད་གཞུང་གི་ལག་བསྟར་བྱེད་ཐུབ་རྒྱུ་ལ་རེ་བ་ཡོད། གལ་སྲིད་དེ་མ་བྱས་པ་ཡིན་ན་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་དེ་བསྐྱར་དུ་ཡང་ཅིག་ཆི་ཟེར་གི་རོགས་ཅིག་རྒྱུན་སྐྱོང་བྱེད་ཀྱི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཁོ་རང་ཚོ་གི་ངོ་རྒོལ་གཞི་རྒྱ་ཆེ་བའི་གི་ངོ་རྒོལ་ལས་འགུལ་ཞི་བའི་ངོ་རྒོལ་ལས་འགུལ་འདི་གི་ཡིན་ན་དམིགས་བསལ་གི་ཆི་ཟེར་གི་རོགས་ཅིག་རྒྱ་གར་གི་ད་དེང་རབས་ཀྱི་དམངས་གཙོ་བརྒྱུད་རིམ་ནང་ལོགས་ནས་བལྟ་བ་ཡིན་ན་གལ་ཆེན་པོ་ཅིག་ཆགས་ཡོད་པ། ལྷག་པར་དུ་སློབ་ཕྲུག་གི་ཞི་བའི་ངོ་རྒོལ་ལས་འགུལ་དེ་འདྲ་ཅིག་དང་ཤེས་ཡོན་གྱི་སྲིད་བྱུས་དང་འབྲེལ་བའི་དེ་འདྲ་གི་གནད་དོན་གྱི་ཐོག་ནས་ཡིན་ན། ད་དགེ་མཚན་ཆེ་བའི་གི་རང་བཞིན་གྱི་གནད་དོན་དང་ད་རེས་ཀྱི་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་འདི་འདྲ་སྤེལ་ནས་སྤེལ་བ་ཙམ་མ་ཟད་པའི་གི་དམིགས་ཡུལ་དེ་ད་ཁོ་རང་ཚོ་གི་དམིགས་ཡུལ་ཆེས་ངོ་མ་འདྲ་དེ་འགྲུབ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེན་པོ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤུགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།